མཆོག་རྒྱ་མཚོ་ཡིན་འདུག་ད་དེ་ནས་ངས་དེ་རིང་ངོ་སྤྲོད་ཞུ་ཡ་གི་གནས་འདི་དེ་ནས་མཁར་རྡོ་རི་ཁྲོད་ཞུ་ཡ་དེ་རེད་འདུག་ད་འདི་མིང་ཆ་ཚང་ལ་མཁར་རྡོ་བསམ་གཏན་གླིང་ཞུ་གི་རེད་པ། ད་འདི་གནས་ཡུལ་དེ་བྱས་པ་ཡིན་ན་དེ་ནི་ལྷ་ས་གྲོང་ཁྱེར་གྱི་བྱང་ཕྱོགས་དོག་སྡེ་ལུང་པ་ནི་དོག་སྡེ་ཤང་སྲིད་གཞུང་གི་བྱང་ངོས་ཀྱི་རི་གི་སྣ་གི་འོ་སྟེང་དེ་ནང་ལ་ཡོད་པའི་དེ་མཁར་ཤུལ་ཅིག་ཆགས་བསྡད་ཡོད་རེད། ད་འདི་དུས་ཕྱིས་སུ་ད་ཚང་མ་གི་ཅིག་རྒྱུས་མངའ་འདྲ་ཡོད་པ་དེ་དེ་ནི་མཁར་རྡོ་བཟོད་པ་རྒྱ་མཚོ་ཡིན་སོང་དུས་དེ་ནི་མཁར་རྡོ་བཟོད་པ་རྒྱ་མཚོ་ནས་འགོ་བརྩམས་ནས་གནས་བཤད་ཀྱི་བས་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཁོང་གིས་རབ་བྱུང་12པའི་གི་མེ་ཁྱི་ལོ་ལ་དེ་ནི་མཁར་རྡོ་རི་ཁྲོད་དེ་ཕྱག་བཏབ་པ་ལ་བརྟེན་ནས་དེ་ནི་ས་གནས་དང་ཁོང་གི་མཚན་བྲིས་ནས་དེ་ནི་ཁོང་ལ་ཡང་མཁར་རྡོ་བཟོད་པ་རྒྱ་མཚོ་ཟེར་ད་དེ་འདྲའི་འདྲ་བོ་ཅིག་ཆགས། དེ་ནི་ཁོང་གི་སྐུ་ཕྲེང་རིམ་བྱོན་གྱི་ད་འཛིན་སྐྱོང་འདྲ་བོ་གནང་སོང་པའི་དབང་དུ་བཏང་དུས་དེ་ནི་མཁར་རྡོ་བླ་བྲང་འདྲ་བོ་བྱུང་། དེ་ནི་བླ་བྲང་བྱུང་བར་བརྟེན་ནས་ད་ད་ལྟ་གི་གྱང་ཤུལ་དེ་དཔེ་རྫིག་པོ་རྫིག་པོ་ཡོད་པ་མ་ཚད་དཔེ་རྩིག་པ་དེ་ཚོ་ཡིན་ན་སྣ་ཕུག་གི་རྩིག་པ་སྤུས་ཀ་ཅན་ཡོད་པ་ཤ་སྟག་དེ་ནི་ཨར་སྐྲུན་གྱི་ད་ཅིག་སྒྱུ་རྩལ་ཟེར་དགོས་རེད། སྤུས་ཚད་ཟེར་དགོས་རེད། རི་སྟེང་ལ་ཡང་ཅིག་འཛུགས་སྐྲུན་བྱེད་ཡག་ཐོག་ནས་དངོས་གནས་ད་མིག་དཔེར་འོས་པ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་ལོ་རྒྱུས་བཤད་ཡོང་དུས་མཁར་རྡོ་བཟོད་པ་རྒྱ་མཚོ་ནས་བཤད་འགྲོ་གི་ཡོད་རེད། དེ་དོན་དངོས་ཐོག་ལ་ད་དེ་ཁོང་འདི་ན་ཕེབས་དགོས་ཡ་རྒྱུ་མཚན་དེ་དེའི་གོང་ནས་འདི་ན་ཡ་ཅིག་རི་ཁྲོད་ཀྱི་གནས་ཡོད་པ་དེ་རི་ཁྲོད་དེ་ཁོང་དེ་ཡར་ཅིག་གཏུགས་སོང་པ་ཡིན་ན། དེ་ནི་ད་བོད་ཀྱི་བཀའ་བརྒྱུད་ཀྱི་ནང་ལོགས་ལ་དེ་ནི་མཛད་འཕྲིན་ཆེ་ཤོས་ཀྱི་ཚལ་པ་བཀའ་བརྒྱུད། ད་ཚལ་པ་བཀའ་བརྒྱུད་དེ་སོང་ཅིག་དེ་གུང་ཐང་བླ་མ་ཞང་བརྩོན་འགྲུས་གྲགས། འོ་ད་ཁོང་ཆགས་སོང་རེད་པ། དེ་ཁོང་གི་སྒྲུབ་གནས་ཅིག་ཆགས་བསྡད་པ་རེད་ཟེར་དེ་ངས་ངོ་སྤྲོད་ཞུ་ཡ་ཡིན། ད་ད་ལྟ་དེ་མཁར་རྡོ་རི་ཁྲོད་ཙམ་མ་ཟད་པའི་གི་དེ་ནི་ལྷ་སའི་ཉེ་འཁོར་གྱི་རི་ཁྲོད་མང་པོ་ཅིག་ད་ཁོང་དང་འབྲེལ་བ་ཡོད་རེད། ཅིག་སེ་ར་ཀི་ཚང་ཟེར་ཡ་འདྲ་བོ་དང་དེ་ནི་ཕུར་བུ་ལྕོག་ཟེར་ཡ་འདྲ་བོ་དང་ད་ནི་མཁར་རྡོ་རི་ཁྲོད་དང་། མིག་ཆུང་རི་ཁྲོད་དང་དེ་ཚོ་ཚང་མ་གུང་ཐང་བླ་མ་ཞང་དང་འབྲེལ་བ་ཡོད་དེ། ཁོང་གི་སྒྲུབ་གནས་ཡིན་པ། ད་དེ་འདྲའི་ཆགས་བསྡད་ཡོད་རེད། སེ་ར་དགོན་པ་གི་ཨ་ནི་དགོན་པ་ཅིག་ཡོད་རེད་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ཁོང་གི་མཛད་འཕྲིན་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་དུས་ཕྱིས་སུ་ད་རིམ་པས་རིམ་པས་ཀྱི་ཉམས་རྒུད་ཕྱིན། ཚལ་པ་བཀའ་བརྒྱུད་ཉམས་རྒུད་ཕྱིན། དེ་ནས་ཚལ་པ་དང་འབྲེལ་བའི་གནས་ཐམས་ཅད་ཉམས་རྒུད་དུ་ཕྱིན་སོང་དུས་དེ་ནས་དེང་སང་འོ་འདྲ་འགྲེལ་བཤད་འདྲ་མ་འདྲ་འདྲ་བོ་དེ་འདྲས་ཅིག་ཆགས་འགྲོ་ཡ་དེ་འདུག་སེ་རེད། ད་འདི་གུང་ཐང་བླ་མ་ཞང་གི་རྣམ་ཐར་གྱི་ནང་ལོགས་ལ་དེ་ནས་དོར་སྡེ་ཆོར་ནག་ལ་བཞུགས་གསུངས་ཤག་རེད། འོ་དེ་དོར་སྡེ་ཆོར་ནག་དང་འབྲེལ་བསྡད་པ་རེད། ད་ཆོར་ནག་དེ་ལ་རྩེ་ཤོད་གཉིས་འདྲ་བ་ཡོད་བསྡད་པ་དེ་རེད། འདི་རྩེ་དེ་རེད། དེ་ཡིན་དུས་དེ་འདི་གུང་ཐང་བླ་མ་ཞང་པའི་གནས་ཡིན་པའི་སྐོར་དེ་དེ་ནས་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་རྣམ་ཐར་ནང་ལ་གསལ་ཐག་ཆོད་ཅིག་གསུངས་ཤག་རེད། དེ་ནས་ཁོང་གིས་དེ་ནས་ཁོང་མཁར་རྡོ་བསམ་གཏན་གླིང་ནས་སོང་པ་ཡིན་ཕྱིན་ད་གནས་དེ་བསྔགས་པ་འདྲ་བ་བརྗོད་པ་ཡིན་ན་དེ་རྣལ་འབྱོར་དབང་ཕྱུག་མི་ལ་ཡབ་སྲས་ཀྱི་བུ་རྒྱུད་ཀྱི་ནང་ལོགས་ལ་དེ་ནས་ཞང་གཡུ་བྲག་དགོན་འགྲོ་མགོན་རིན་པོ་ཆེ་ཟེར་ཡ་དེ་གིས་དེ་ནས་ལྷ་ལྡན་ཇོ་བོ་ལ་ཞབས་ཏོག་མང་པོ་ཅིག་མཛད། དེ་ནས་ཕྱོགས་ཀུན་ཏུ་གྲགས་པ་དེ། དེ་ནས་དགེ་འདུན་གྱི་སྡེ་མང་པོ་བཙུགས། གནས་ཆེན་མཁར་རྡོ་འདི་ལ་བཞུགས་ཀྱི་བྱིན་གྱིས་བརླབས་ནས་དེ་ནས་བསྟན་འགྲོ་གི་དོན་རྒྱ་ཆེན་པོ་མཛད་པ་ཡིན་གསུངས་ཤག་འོ་དེ་རང་གི་ཐོག་ནས་དེ་ནས་གུང་ཐང་བླ་མ་ཞང་གི་སྒྲུབ་གནས་ཡིན་པ་དེའི་རྗེས་སུ་ད་ཚལ་པ་བཀའ་བརྒྱུད་ཀྱི་རི་ཁྲོད་པ་མང་པོ། འོ་ད་དེ་འདྲས་དེ་འདྲས་པའི་ཆ་དེ་རེད། བསྟན་དུས་ད་ང་ཚོ་ལོ་རྒྱུས་ཀྱི་ཤུལ་དེ་ཚོ་ཡ། ལོ་རྒྱུས་ཀྱི་ཁུངས་འདྲ་བོ་ཡར་གཏུགས་ནས་དེ་ལབ་སོང་ན་དེ་ནི་གུང་ཐང་བླ་མ་ཞང་གི་སྒྲུབ་གནས་དོར་སྡེ་ཆོར་ནག་ཆོར་ནག་དེ་ལ་ཅིག་རྩེ་ཤོད་གཉིས་འདྲ་བོ་ཡོད་པ་དང་འདྲ་རེ་སོང་པ། འོ་ད་དེ་འདྲས་ཡིན་པ་ཅིག་ར་འཕྲོད་ན་དེ་ནི་ལོ་རྒྱུས་ཁ་གསལ་ཁུངས་དག་ཡོད་པ། དེ་ནས་ལོ་རྒྱུས་རིང་པོ་ཅིག་ཡར་གཏུགས་ས་ཡོད་པ། དང་པོ་ཅིག་རི་ཁྲོད་པ་ཅིག་ཡིན་པ་ནས་དེ་ནས་རིམ་པས་རིམ་པས་ཡར་རྒྱ་སྐྱེད་འདྲ་བོ་སོང་བསྡད་པ། ད་དེ་འདྲས་ལོ་རྒྱུས་ཁ་གསལ་ཁུངས་དག་འདྲ་བོ་ཡོང་གི་རེད་བསམ་ནས་ངས་འདི་ནས་གནས་བཤད་རོབ་ཙམ་ཅིག་ཞུས་པ་ཡིན།